དཔེ་དག་སུ་དཔེ་མི་མང་ལ་ཡིན་ན་གང་ན་དཔེ་ད་ཡི་ན་ཚ་ཡི་སྐབས་ལ་དཔེ་གང་མིན་ཚ་དཔེ་ཐུགས་ནང་དུ་ལ་ཤང་གྲོང་ཚོ་མ་ཡི་སུ་ཏང་ཡན་ཆད་ནི་ཡ་ཡི་ཤང་ནི་སུ་ནི་དཔེ་གང་ཅི་གུང་ཁྲན་ཏང་གི་བཀའ་དྲིན་ནང་འདྲ་འདུག་ཆང་གི་བཀའ་དྲིན་ནང་འདྲ་འདུག་ཡང་དཔེ་ཁོ་རང་མི་ཡུལ་དེ་དཔེ་གང་ཁོ་ནི་གྲོང་ཚོའི་བཀའ་དྲིན་ནང་འདྲ་འདུག་དག་སུ་ཕྱི་ལོགས་ལ་མི་ལས་ནང་འདྲ་དཔེ་ལས་ཀ་འོ་ཧ་རུ་པ་རུ་བྱས་ནི་ཤང་གྲོང་ཚོ་པའི་འདྲ་ཏང་ཡོན་གང་པོའི་པའི་འདྲ་སྲིད་པའི་ལས་རུ་མ་ཚུད་ལ་ཕྱི་ལ་སྡོད་མཁན་རྒྱ་ལ་ལྟོ་ག་ལྟོ་ལ་དག་ཚོ་རུ་ཐུ་ལྟོ་མི་ལ་ཆ་བཞག་ན་ལ་ད་དག་ཚོ་པའི་མི་མང་གཅིག་པོ་གང་ཟེར་ཟེར་ན་གཅིག་པོ་ཚེ་སྲོག་པོ་པའི་སྒོ་ང་ལ་ཟེར་ལ་ཤ་ལ་ཁོང་ཚོ་ལ་རང་སྲོག་བློས་བཏང་ནས་མི་ཟ་ཇག་ཡིན་དུད་འགྲོའི་ཟ་ཇག་ཡིན་ན་ཡིན་མི་རྩམ་པ་ཡིན་ན་ཡིན་པས་ལ་དེ་པའི་ཟ་རྒྱུ་ཡིན་ན་གང་ཡིན་ན་ཀྲུའུ་ཡི་རྔན་པ་ཡིན་ན་གང་པོ་དང་གོ་ཏ་ལ་རྒྱ་ནི་གང་མེད་ཙང་བཀའ་དྲིན་ཆེ་བྱུང་སོང་ལ་དག་ཚོ་ལ་ད་ད་ལོ་གང་མེད་ཙང་བཀའ་དྲིན་ཆེ་ཞུ་རྒྱ་ཡིན་ལ་པའི་ཤང་གྲོང་ཚོ་ཤེས་ཁོང་ཚོ་གང་པོ་ལ་ད་བཀའ་དྲིན་ཆེ་ཞུ་རྒྱ་ཡིན་ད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 ་ན་ཀྲུང་གོ་མ་སོང་མ་ད་གཅིག་གིས་གཅིག་ལ་བརྩེ་དུང་གནས་སུ་ལ་ད་སུ་ད་ད་རེ་ད་སྒྲིག་འཛུགས་མ་ཁུར་གི་ལས་རྩ་ནས་བྱེད་མྱོང་མེད་ད་རུང་ད་ད་ཞལ་ཞུ་ནི། ད་སུ་ལ་ད་གང་བྱེད་དགོས་ན་ད་ཏག་རུ་ཧུར་ཐག་པ་ཐག་བྱེད་ནི་སྒྲིག་འཛུགས་ཁུར། གུང་ཁྲན་ཏང་ལ་ད་གང་ལས་མེད་ད་འཇོན་ཐང་དཔག་ཚོད་པོ་ད་ལེགས་སྐྱེས་ད་རང་མི་ལོ་60་རང་སོང་དུ་ལས་སོང་དུ་ད་རུང་ད་གང་ཡིན་ལས་མེད་ན་ལེགས་སྐྱེས་ཕུལ་རྒྱ་ད་སེམས་ཤུགས་ཁོ་ན་ཡོད་ལ་རྒྱལ་ཁབ་ལ་བཀའ་དྲིན་ཆེ་ཞུ་རྒྱ་ཡིན་ལ། 抖音。